བཀྲ་ཤིས་བདེ་ལེགས་ཚང་མ་ལོ། སྐུ་ཁམས་བཟང་། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཟླ་ཟེར་རིགས་ཀྱི་རྩེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་དྲན་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ངས་ཅིག་ཞུ་ཡ་ཞག་རྩི་ལབ་ཡིན་ར། སི་ཀིན་ཀེར་ཚང་མ་རྫོགས། ངས་ཊོ་ནར་ཨ་ནི་སི་རམ་བྱས། མོའི་ཅི་རའི་ཛར་བྱས། ད་སན་སི་ཀི་རིན་ཡང་རྫོགས་འགྲོ་འདུག་ར་ཡ། དེ་ད་སན་སི་ཀི་རིན་འདི་ཡང་རྫོགས་འགྲོ་འདུག་ད་ང་རང་སེམས་ངས་ག་རེ་བསམ་སོང་ལབ་ན། ད་ངས་སི་ཀིན་ཀེར་འདི་གསར་པ་འདྲ་བོ་ཅིག་བེད་སྤྱོད་བཏང་དགོས་བསམ་ས། ད་རང་འཇགས་མ་བཏང་ནས་ཡ། འོ་དེ་སོང་ཙང་ད་ཁ་སང་གངས་སྐྱིད་ད་ལྟ་ཚོང་ཁང་གཅིག་ལ་ར། བོད་པ་གི་ཞག་རྩི་དང་བོད་པ་ཡི་བཟོས་ཡོད་རེད། ཞག་རྩི་དང་དེ་ཚང་མ་འདུག་ད་ར་ཡ། ཨ་ནི་སྔོན་མ་ངས་ཐེངས་མ་གཅིག་མཐོང་སོང་། ད་ལྟ་ཨ་པ་ཏི་སི་ལ་གཅིག་ཕེ་སི་གཅིག་ཚོར་ཡ། དེ་དུས་ངས་ཀྱིས་མཐོང་སོང་། ཨ་ནི་དེ་དུས་ཡང་ང་ཉོ་དགོས་ཉོ་དགོས་བསམ་ར། ཨ་ནི་ང་ལ་ཞག་རྩི་དང་ཚང་མ་ཡོད་དུས་ཙམ་པ་ལ་ཨ་ནི་ཉོས་མེད་ཨ། ད་ད་ལྟའི་ཆ་ལ། ང་རང་ཞག་རྩི་དང་ཚང་མ་རྫོགས་དུས་ཅིག་བེད་སྤྱོད་བཏང་ནས་ལྟ་དགོས་བསམ། ག་འདྲ་འདུག་ར། ངས་ག་རེ་ག་རེ་ཉོས་ཡིན་ལབ་ན་ར་ཡ། དང་ཤོས་བཟོ་མཁན་དེའི་མིང་ལ་ར་དབྱངས་ལྡན་ལབ་ནས་བྲིས། དབྱངས་ལྡན་རེད་ཤག་ར་ཡ། དབྱངས་ལྡན། ཨ་ནི་དྲང་པོ་བཤད་ན་གོང་ཏིས་གོང་ཆེན་པོ་འགྲོ་ཞིག་འདུག་ད་ཡིན་ན་ཡང་གོང་ཆེན་པོ་ཡོད་ན་ཡང་ཡག་པོ་ཡོད་ན་ད་འགྲིག་གོ་ར་ཡ། འོ་ཕྱིན་ངས་གཅིག་ཐེངས་མ་གཅིག་ངས་བེད་སྤྱོད་བྱས་ནས་ག་འདྲ་འདུག་ལྟ་དགོས་བསམ་ས། ཡི་ཙི། རེད་ད། ད་ངས་རྣམ་པ་ཚོ་མཉམ་དུ་དེ་བྱེད་དགོས་རེད་ད་ལོ། ཨན་བོག་སི། དེ་གདོང་པ་ལ་བྱས་ཡི་ཙི། ཕེ་ཤལ་བར་ར། གདོང་པ་ལ་བྱས་ཡི་ཙི་རེད། ང་ལ་འདི་ཕེ་སི་ཝ་ཤི་ཡོད་ད་ཡོད། ད་ཡིན་ནའི་གལ་མི་འདུག་ད་ཚང་མ་མཉམ་དུ་བྱུགས་ནས་ཅིག་ལྟའོ། དྲི་མ་ག་འདྲ་ལྟའོ་ར། དྲི་མ་ཞིམ་པོ། ད་འདི་ལ་ག་རེ་བྲིས་ཤག་ལབ་ན་ར་ཡིན། འདི་ནང་ལོགས་ལ་རྫས་ལབ་ར་ཀེ་མི་ཀལ། ཀེ་མི་ཀལ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ལབ་ཤག་ད། 100%་ནེ་ཅུ་རལ། ཨ་ནི་ཧེན་མེཌ་ར་མི་གི། ད་ཧེན་མེཌ་ཡིན་དུས་ཡ་ཏིས་གོང་ཆེན་པོ་ཡོད་ཀྱི་རེད། འོ་སོང་ད་འདི་ཡི་ཙི་དེ་ལ་སྒོར་མོ་180་རེད་ཤག་འདི་ཡི་ཙི་དེ་ལ་སྒོར་མོ་180། འདི་གདོང་པ་ལ་བྱུག་ཡ་རེད། གདོང་པ་བཀྲུ་དུས་ཙམ་པ་ལ་ད་ནི་ངེད་ཀྱི་རྣམ་པ་ཚོ་ལ་ཚང་མ་སྟོན་དགོས་ར། ད་ངའི་གདོང་པ་ལ་གཅིག་ཡོད་རེད། ཞག་རྩི་ད་དེ་ཚང་མ་ཡོད་རེད། ད་ནི་ངས་ང་ལས་ཁུངས་འགྲོ་ཡ་འབའ། དེ། འདི་ཡི་ཙི་རེད་ད། ཕེ་ཤལ་བར་ལབ་ར་ཡི་ཙི་རེད་ད། འདི་རྗེས་ལ་ཊོ་ནར་མི་འདུག་ཁོང་ཚོ་ལ། ད་ང་ཊོ་ནར་བྱུག་ཡ་མེད། ད་གཞན་པ་བྱུག་ཡང་འདི་བྱུག་བཞིན་ཚང་མ་ཏེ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 ་བཏང་མོ་བའི་ཐོག་ནས་ར་ཡ། ཊོ་ནར་མི་འདུག་ར། ཡིན་ནའི་སི་རམ་འདུག་སི་རམ་ཡ། ད་ཡི་ཙི་དེ་བྱུག་ཚར་ནས་རྗེས་ལ་ཨ་ནི་སི་རམ་བྱུག་ཡ། སི་རམ། ཕེ་ཤལ་ཨོ་ཡལ་སི་རམ་ལ་ད་འདི་ལ་སྣ་ཁ་གཉིས་འདུག་ད་ངེད་ཀྱི་ར་ཚོང་ཁང་ལ་ར་འདི་ག་ཅི་ཁོ་རང་ཀམ་པ་ནི་ལ་ར་བཟོ་མཁན་ཁོ་རང་དབྱངས་ལྡན་ག་ཅི་ཞག་རྩི་དང་རྐང་པ་ལ་བྱུག་ཡས་དང་འདྲ་མ་འདྲ་སྣ་ཁ་18་འདུག་ད། ཨ་ནི་ད་འདི་ནང་ལོགས་ནས་ང་རང་ལ་དགོས་ཡ་དགོས་ཡ་ཁ་ཤས་ཤིག་ཉོས་ཡིན་པ་ཡ། ཨ་ནི་གཅིག་གཟིགས་དང་རྣམ་པ་ཚོ་ག་རེ་ག་རེ་འདུག་ར། དེ་ལ་ངེད་ཀྱི་བརྙན་ལེན་བཞག་ཡོད། ཨ་ནི་འདི་ལ་སི་རམ་འདི་ལ་སྣ་ཁ་གཉིས་འདུག་གཞན་པ་དེ་ལ་སྒོར་མོ་800་འགྲོ་གི་རེད་ཤག་ར། འདི་ལ་སྒོར་མོ་1250་རེད་ཤག 1250་རེད་ཤག་ཨ་ནི་ངས་འདི་བདམས་ཡིན་པ། ད་འདི་ག་འདྲ་འདུག་ལྟ་དགོས་བསམ་ས། ཨ་ནི་ཨེན་ཊི་ཨེ་ཇིང་། ད་ང་ཚོ་ལོ་30་བརྒལ་དུས། ཨ་ནི་ཨེན་ཊི་ཨེ་ཇིང་ད་དེ་དེ་ད། དེ་ཉི་མ་ལི་ད། ད་ཉི་མ། ད་ཏིས། འོ་འདི་གི་ཆེད་དུ་ཉོས་པའི་སྐད་ཆ་རེད་ད་ངེད་ཀྱི་ར། འདི་སི་རམ་རེད་ཤག་དེ་སི་རམ་འདི་རུ་ཞིག་འདུག་སི་རམ། དེ་ད་ཕེ་སི་སི་རམ་ཨོ་ཡལ། ཨ་ནི་དབྱངས་ལྡན་ལ་བྲིས་ད་དེ། སྒོར་མོ་30་ml་ལ་སྒོར་མོ་1250་རེད་ཤག་དུས་ད་ལྟ་གོང་ཆེན་པོ་རེད་ད། བྷྲེན་ལ་དཔག་པའི་ད་ག་འདྲ་ཡོད་མེད་ཧང་མ་སི་ད་ངས་བྱུགས་ནས་ལྟའོ་ར། དེ་དངུལ་སྤྲད་ནས་ཝར་ཐི་རེད་དོ་མ་རེད་དོ་རེད་དོ་ར། འོ་དེ་ཅིག་སྟོན་དགོས། ཨ་ནི་དེ་རྗེས་ལ་ར་སི་རམ་རྗེས་ལ་ད་ག་རེ་བྱུག་ལབ་ན་མོའི་ཅི་རའི་ཛར། མོའི་ཅི་རའི་ཛར་ངེད་ཀྱི་དེ། ཤ་སོས་པད་དཀར་ཨེན་ཊི་པིག་མེན་ཊེ་ཤན། ངེད་ཀྱི་གདོང་པ་ལ་ར་འབོར་ཏོ་ཡོད་མ་རེད་ད། ང་ལ་ག་རེ་པོ་རོབ་ལེམ་རེད་ལབ་ན། ཤ་བཏགས་ཡོད་རེད་ད། ད་དེ་མཐོང་གི་ད། དེ་མཐོང་གི་ད། ཤ་བཏགས་ཡོད་རེད་ད། འོ་དེ་བཞིན་ད་ངེད་ཀྱི་ད་ལྟ་འདི་ཉོས་ཡིན་པ་ཨེན་ཊི་པིག་མེན་ཊེ་ཤན་ཀི་རིམ། འདི་ཉོས་ཡིན་པ། ཨ་ནི་འོ་དེ་སོང་ཙང་འདི་ལ་སྒོར་མོ་ག་ཚོད་ཞེ་ན་སྒོར་མོ་699། 700་རེད་ཤག་ཁོ་ཚོས་ད་འདི་རྗེས་ལ་དངོས་གནས་བྱས་ན་སན་སི་ཀི་རིམ་བྱུག་རེད། སན་སི་ཀི་རིམ་མི་འདུག་ར། གཞན་མ་ང་ཁོ་རང་ཚོ་གི་ཅ་ལག་གང་ཚ་ཉོ་དགོས་བསམ་ས། ཉོས་ནས་ག་འདྲས་འདུག་ལྟ་དགོས་བསམ་ས། ཨ་ནི་འདི་གཅིག་པོ་བྱུག་ནས་བཞག་ན་ར་ཨ་ནི་གདོང་པ་གང་ཚ་ཚིག་འགྲོ་རོགས་བྱས་ནས་སན་སི་ཀི་རིམ་བྱུག་རེད། སན་སི་ཀི་རིམ་ད་ལྟ་ང་ལ་ཏིས་ལྷག་བཞག་ཡ། ད་ངས་ལབ་ཡོད་རོ་རྫོགས་འགྲོ་འདུག་འདི་རྫོགས་ན་ར་ཡང་ང་གསར་པ་ཅིག་ཅ་ལག་ད་ལྟ་ལ་རོ་ཤེ་ལབ་ཅིག་ལ་རོ་ཤེ་པོ་སེ་རོ་ཞིག་འདུག་ར། འོ་དེ་ཡག་པོ་འདུག་ལབ་ཡོད། ད་འོ་དེ་ད་ལྟ་ནའི་ཀ་ལ་སླེབས་ཤག་སྔོན་མ་ཕྱི་རྒྱལ་ལ་མ་ཞིག་མི་འདུག་ད། ད་ནའི་ཀ་ལ་སླེབས་ཤག་འོ་དེ་བེད་སྤྱོད་བྱས་ཡིན་པ། ད་འདི་ད་ལྟ་ཏིས་ལྷག་ཤག་ཨ་ནི་འོ་དེ་རྗེས་ལ་འདི་བྱས་ཡིན་པ། ཨ་ནི་སྟོན་གོ་རྣམ་པ་ཚོ་ལྟ་གི་ལྟ་གི་བྱས་ལོ། ད་ང་གདོང་པ་བཀྲུས་ཡིན་པ་གང་ས། གདོང་པ་བཀྲུས་ར། ཞག་རྩི་དེ་ཚོ་གཅིག་བྱུག་ད་འོ། སེ་རམ་བྱུག་དང་པོ་ཉིད་ལ། སེ་རམ་རྗེས་ལ། ད་མོ་ཤི་རའི་ཛར་ཅིག་བྱུག་ར། ཡག་པོ་ཡོད་ན་འགྲིག་ས་རེད། ང་གཞས་ཅིག་བཏང་འདོད་འདུག་ད་དེ་རྗེས་ལ་སན་སི་ཀི་རིན་ཅིག་བྱུག་ནང་གི་སྐད་ཆ་བཤད་འདོད་འདུག་ཨོ་རྣམ་པ་ཚོ་ད་ཚར་སོང་ར། མིག་སྤུ་དེ་ཅིག་བཟོས་ར། ཨ་ནི་ཞག་རྩི་ཚང་མ་བྱུགས་ཚར་ཡིན། ད་ལྟ་བྱུགས་པ་དང་ཚོར་བ་ག་རེ་སླེབས་ལབ་ན་ར། གདོང་པ་ཧང་མ་འཇམ་ཐིག་རིག་འགྲོ་ཅིག་ཚར་སོང་། ནམ་རྒྱུན་ཞག་རྩི་ལ་ང་འདི་ཚོར་གྱི་མེད་ཨ་ཡ། ད་རིང་འདི་ཚོར་སོང་། ཨ་ནི་ད་ང་གི་ར་ད་ལྟ་ཞག་རྩི་བྱུགས་པ་དང་ལམ་སང་ག་འདྲ་འདུག་ཧ་གོ་མ་ར། འདི་སོང་ཙང་ངེད་ཀྱི་ཟླ་བ་གཅིག་རྗེས་ལ་རྣམ་པ་ཚོ་ལ་དངོས་གནས་ཁོ་རང་ཞག་རྩི་འདི་ག་འདྲ་འདུག་ར། ངེད་ཀྱི་རྣམ་པ་ཚོ་མཉམ་དུ་ཤེར་བྱེད་གོ། ལགས་སོ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་རྗེས་མའི་ད་ང་ཟླ་བ་གཅིག་རྗེས་ལ་མཇལ་འོ་ལོ། ངས་ང་ཚོ་ཟླ་བ་གཅིག་རྗེས་ལ་མཇལ་ཡོང་། ཨ་ནི་ཞག་རྩི་དེ་བྱུགས་པ་དང་ངས་ལབ་ཐུབ་མ་ར་ག་འདྲ་ཡོད་མེད། ཡིན་ན་ཡང་ད་བྱུགས་པ་དང་ཚོར་བ་གཅིག་ལབ་ན་ར། བྱུགས་པ་གདོང་པ་དཔེ་སྐྱིད་པོ་འདུག་འཇམ་པོ་འཇམ་པོ་རུ་ཚོར་བ་སླེབས་སོང་ད་ཧང་མ་སོང་ད། དེ་སོང་ཙང་ཟླ་བ་གཅིག་རྗེས་ལ་མཇལ་ཡོང་། ཧའི་ཚང་མ་ལོ། ད་རིང་ཟླ་བ་4པའི་ཚེས་10རེད། ཁ་སང་ངེད་ཀྱི་བརྙན་ཐུང་དེ་ཟླ་བ་3པའི་ཚེས་2རེད། ད་ཟླ་བ་གཅིག་དང་ལྷག་ཅིག་འགྲོ་གི་འདུག་ཨ་ཡ། ད་ང་ཞག་རྩི་ཧ་ད་ཁ་སང་ཉོ་རྒྱུ་བྱུགས་བསྡད་ཡ། བྱུགས་བསྡད་ནས་ཨ་ནི་རྣམ་པ་ཚོ་ལ་ད་དེ་གི་ངེད་ཀྱི་རི་བིའུ་ལ་ཡི་ར་ག་འདྲས་འདུག་འོ་དེ་ཅིག་ལབ་དགོས་བསམ་སོང་། ད་ངེད་ཀྱི་ད་ལོ་ཁ་སང་ཉོ་དུས་གསར་པ་གསར་རྐྱང་འདུག་ད་ཨོ་བཟོ་སོང་། དེ་ད་ཐུང་ད་ཤེའུ་ནག་པོར་འདུག་ཨ་ཡ། དེ་སྐོ། ད་ང་ད་ག་རང་བྱུགས་བསྡད་ཡིན་ད། དེ་བར་གཞན་པ་ཅིག་བྱུགས་མེད། དེ་རང་བྱུགས་བསྡད་ཡོད་ར། གདོང་པ་དཔེ་འཇམ་པོ་ཆགས་ཡོད་འདུག་ཁ་སང་དང་ཤོས་ངས་ལབ་ཡིན་བསམ་སོང་། དེ་རྗེས་ལ་ངས་འདྲི་བསམ་སོང་། ང་ཚོ་ཞག་རྩི་གསར་པ་ཅིག་དང་པོ་བེད་སྤྱོད་བྱེད་ན་ར་ཡ། དང་ཤོས་ད་འཇམ་པོ་ཆགས་ཡོད་རུ་ཚོར་གི་འདུག་ཨ་ཡ། བྱུགས་བྱུགས་བྱུགས་ནི་ཡ། བརླག་འགྲོ་གི་འདུག་འདི་ཡ་ཨ་འདྲ་མ་རེད། འདི་ར་སི་རམ་འདི་བྱུགས་ར། གདོང་པ་འཇམ་དེ་རིང་ཆགས་ཡོད་འདུག་ད་ལྟ་ལ་མོ་ཤི་ར་ཛར་ག་བ་ལས་ཤི་ད་ངས། ཁ་སང་ངས་ཁ་ཆེ་དུ་གསར་པ་གསར་རྐྱང་ད། ད་ལྟ་ད་ག་ཚོད་ཤ་ཤི། ཛོར་ད་འདི་ག་ངེད་ཀྱི་དགོང་དག་ད་ག་རང་བྱུག་གི་ཡ། ནམ་རྒྱུན་ན་ང་ལ་དགོང་དག་ལ་ཡ། ཏིས། ཞག་རྩི་ཁ་ཁ་རུ་ད་ངས་ད་རེས་ངེད་ཀྱི། ག་འདྲ་འདུག་ཤི་ལྟ་དགོས་བསམ་ས། ད་རྫོགས། ད་ཡིན་ནའི་རང་ངའི་གདོང་པ་ཁ་ལོར། ཞུ་ཡར་རྒྱས་འགྲོ་རྒྱུ་གི་རྣམ་པ་ཤུགས་ཆེན་པོ་དེ་འདྲ་ད་ཁྱེད་ང་རང་དངོས་སུ་དེའུ་ཁྱེད་མཐོང་མི་འདུག་དེ་ཡིན་ནའི་སྡུག་རུ་འགྲོ་མ་སོང་། ཨ་ནི་གདོང་པ་འཇམ་པོ་རུ་ཆགས་སོང་། ཨ་ནི་ཏིས། བྷ་རའིཊ་ཚ་རུ་འགྲོ་གི་རུ་ཏིས་ཚོར་སོང་། ཧ་ན་ངེད་ཀྱི་དེ་ལ་ཞབས་ཏ་དང་དེ་འདྲ་ཡོད་དེ་ཚོ་ཏིས་ཅིག་ལའིཊ་ཚ་རུ་འགྲོ་ཡིན་ཟེར། ང་རང་ཚོར་གི་ད་འགྲོ། ལ་ས། དགོང་དག་ངས་འདྲ་ཞིག་ཉལ་བོར་ད། རྟག་པར་འདྲ་བྱུས་ར་ཨ་ནི། ཉལ་བཞག་བོར་ད། ད་ཆུ་རྩི་དམར་པོ་ཅིག་བྱུག་ཚར་གྲ་སྒྲིག་ད་ཚར་སོང་། ང་སྐར་མ་གཅིག་དེ་ང་ཕྱུ་པ་ཞིག་གྱོན་ནས། ད་ཚར་སོང་། ཨ་ནི་ད་རིང་གི་བརྙན་ཐུང་ཨ་འདྲ་འགྲོ་གི་རེད། This to me. འགྲོ་རེད་ཤག་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ཨ་འདྲ་འགྲོ་གི་རེད་ཤག་ད་ངས་ཞག་རྩི་འདི་ག་ཅིག་རི་བིའུ་སྤྲད་དགོས་བསམ་སོང་། ཞག་རྩི་འདི་ཡག་པོ་འདུག་ཁ་ཤས་ཡང་ཞག་རྩི་མ་འཕྲོད་ན་ཡང་གདོང་པ་འབོར་ཏོ་ཐོན་ཡོང་འདྲ་ཁ་ཁོ་ཕྱི་མ་སྲ། ཏོག་ཙམ་ཅིག་བྷ་རའིཊ་ཚ་རུ། ཤམ་ཏོ་ཏོག་ཙམ་ཅིག་ཁ་ལ་དྭངས་འགྲོ་ཅིག་ལས་ཀྱི་འགྲོ་ཚོར་སོང་ང་རང་ལ། ཨ་ནི་དཔེ་འཇམ་པོ་ཚོར་གི་འདུག་འོ་འདྲ་རེད་ཤག་ལགས་སོ། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཡིན་ནའི་ཁྱེད་རང་མ་དྲན་ཉིན་གཅིག་བསྡད་མེད། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད།